འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་འགའ་ནང་གནས་སུ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གི་དམག་མི་གཉིས་ཨ་ནི་བོར་བརླག་ཤོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་2་ལ་གནས་ཚུལ་3་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་དུ་ཨ་མི་རི་ཀ་གི་དམག་མི་གཉིས་གར་སོང་ཆ་མེད་ཟེར་ན་མི་འདུག་ཡང་ན་བོར་བརླག་སོང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་དམག་གཞུང་དང་འབྲེལ་བའི་གི་དམག་མི་གཉིས་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ས་ཆ་དེ་ག་ནང་རེད་ཟེར་ཙམ་པ་ས་ཆ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཕི་ནང་ལ་མོ་རོ་ཁོ་ཟེར་ཡ་འདིའི་གི་ལྷོ་ནུབ་མཚམས་ལ་དམག་སྦྱོང་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དམག་སྦྱོང་དེ་འདྲ་ཡིན་ན་ད་གཙོ་བོ་དེ་ལོ་ལྟར་ཁོ་རང་ཚོ་བར་རོགས་བྱེད་ཀྱི་ཡོད་པའི་གི་རྒྱལ་ཁབ་མང་པོ་མཉམ་འཛོམས་ཀྱི་ཐོག་ནས་དེ་ནི་ལོ་ལྟར་དམག་སྦྱོང་བྱེད་ཀྱི་ཡོད་པའི་གི་དམག་སྦྱོང་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ལྟར་ལ་དམག་སྦྱོང་དེ་ལ་ཁོ་རང་ཚོ་གི་མིང་ལ་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨ་ཧྥེ་རི་ཀ་སེང་གེ་གི་དམག་སྦྱོང་ཟེར་ན་ཕལ་ཆེར་འགྲིག་གི་མི་འགྲོ། བོད་སྐད་ནང་ལ་དང་དབྱིན་ཇི་ནང་ལ་ཡིན་ན་African Lion ལབ་ནས་གང་ལྟར་དེ་འདྲའི་ཁོ་རང་ཚོ་གི་དམག་སྦྱོང་དེ་གི་མིང་ལ་དེ་འདྲ་ཅིག་བཏགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ད་གནས་ཚུལ་ཐོན་པ་ལྟ་བ་ཡིན་ན་དམག་སྦྱོང་དེ་འདྲ་ཡིན་ན་ཕྱི་ཟླ་4་པའི་ནང་ལོགས་ནས་ཨ་ནི་ཅིག་འགོ་བཙུགས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་བཤད་སྲོལ་བྱས་པ་ཡིན་ན་ནི་ད་ལྟ་མོ་རོ་ཁོ་གཙོས་པའི་གི་རྒྱལ་ཁབ་གཞན་པ་ད་དེ་འདྲས་བཞི་ཙམ་ནང་ལོགས་ལ་ཨ་ནི་ཅིག་ད་རེས་ཀྱི་དམག་སྦྱོང་དེ་ཆི་ཟེར་གི་རེད་གོ་ཅིག་ཕར་རྒྱ་སྐྱེད་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཨ་ནི་ཨ་ཧྥེ་རི་ཀ་ནང་ལོགས་ལ་དམག་སྦྱོང་འདི་འདྲ་ཡིན་ན་ད་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་དམག་སྦྱོང་འཛུལ་ཞུགས་བྱས་ནས་དམག་སྦྱོང་དེ་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དམག་སྦྱོང་བྱེད་ཡོང་དུས་ཙམ་པ་དམག་སྦྱོང་མང་པོ་ཅིག་འདྲ་ཡིན་ན་དམག་སྦྱོང་བྱེད་ས་གི་འདྲ་མི་འདྲ་ཡོད་རེད་པ། མཚོ་ཐོག་ནས་དམག་སྦྱོང་ཡིན་ན་རེད། ས་ཐོག་ནས་དམག་སྦྱོང་ཡིན་ན་རེད། གནམ་ཐོག་ནས་དམག་སྦྱོང་ཡིན་ན་རེད། ད་དེ་འདྲ་ཅིག་རེད་ཡོང་དུས་ཁ་ཤས་ཡིན་ན་ས་གི་ཐོག་ནས་བྱས་པ་ཡིན་ན་ས་གི་ཐོག་ནས་འདྲ་མི་འདྲ་མང་པོ་ཡོད། ཐང་བདེ་མོ་གི་ཐོག་ནས་ཡིན་ན་རེད། རི་གི་ཐོག་ནས་ཡིན་ན་རེད། ཤིང་ནགས་གི་ནང་ལོགས་ནས་ཡིན་ན་རེད། ད་དེ་འདྲ་གི་དམག་སྦྱོང་རིགས་འདྲ་མི་འདྲ་ཡོད་དེ་ལས་མི་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དམག་སྦྱོང་དེ་འདྲ་ཡིན་ན་ཧ་ཅང་གི་རྒྱ་ཁྱོན་ཆེ་བའི་གི་དེ་ཚོ་ཚང་མ་ལ་ཚུད་པའི་གི་དམག་སྦྱོང་ཆེན་པོ་འདྲ་ཅིག་ཡིན་ཚུལ་ཟེར་གི་རེད་བ། གང་འདྲ་དེ་འདྲ་འདྲ་ཅིག་བཤད་བསྡད་ཀྱི་ཡོད་ས་རེད། དེ་ནི་ཨ་ཧྥེ་རི་ཀ་ད་ལྟ་དམག་སྦྱོང་བྱེད་ས་དེ་ཚོ་ཡིན་ན་ས་ཆ་གི་ཐོག་ནས་བཤད་པ་ཡིན་ན་ཕར་ཤིང་ནགས་དང་དེ་འདྲ་གི་མང་པོ་རིགས་ཡང་མང་པོ་ཡོད་ཚུལ་ཟེར་གི་རེད་བ། གང་འདྲ་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་ནང་ལོགས་དམག་མི་དེ་ཚོ་དེ་ནི་མར་ཡར་མར་ཁ་དྲངས་ནས་ཨ་ནི་དམག་སྦྱོང་བྱས་ནས་དེ་འདྲ་བྱེད་ཡོང་དུས། ད་དེ་བར་རོགས་ནས་ནི་རྗེས་ལ་དམག་སྦྱོང་བྱས་ནས་ད་ཚུར་སླེབས་དགོས་རེད་བ། ཚུར་སླེབས་ནས་ཁོ་རང་ཚོ་གི་སྙན་ཐོ་བསྡད་རྒྱུ་དེ་རྩིས་ལེན་རྒྱུ་མི་ཚང་ཡོད་མེད་དམག་མི་ཚང་ཡོད་མེད་ལྟ་ཡོང་དུས། ད་དེ་འདྲ་གི་ཐོན་ནས་ནི་ཨ་མི་རི་ཀ་གི་དམག་མི་གཉིས་དེ་ནི་གར་སོང་ཆ་མེད་དུ་བྱུང་ནས་ད་བོར་བརླག་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་ཡི་ད་ལྟ་གི་གནས་ཚུལ་དེ་གནས་ཚུལ་ཆི་ཟེར་གི་རེད་ཛ་དྲག་འདྲ་ཞིག་ཆགས་ནས་དེ་ནི་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གཙོ་བོ་བྱས་པའི་གི་ཁོ་རང་ཚོ་གི་ད་མྱུར་སྐྱོབ་ཀྱི་དམག་གི་དཔུང་སྡེ་དང་། དེ་བཞིན་གྱི་དེ་ནང་ལ་ཡོད་པའི་གི་རྒྱལ་ཁབ་གཞན་པ་གི་ད་དམག་མི་དེ་འདྲ་རུ་སྡེ་གི་ཨ་ནི་ཅིག་བོར་བརླག་སོང་བའི་གི་དམག་མི་དེ་གཉིས་རྩད་གཅོད་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་གི་རྒྱབ་ལྗོངས་ལ་ཡིན་ན་གཙོ་བོ་དེ་འདྲ་ཡིན་ན་དམག་སྦྱོང་བྱེད་ཡོང་དུས་དེ་ནི་ས་ཆ་འདྲ་མི་འདྲ་མང་པོ་རྒྱུག་དགོས་དུས་དེ་འདྲ་གི་ཐོག་ནས་བྱུང་བ། ད་དེ་ལ་ཡིན་ན་ག་རེ་ཡིན་ན་བྱུང་སྲིད་པ་ད་ད་ལྟ་ཧ་ཅི་ཡང་གོ་གི་མེད་པའི་གི་གནས་ཚུལ་ཆགས་བསྡད་པ་དེ། ཆི་ཟེར་གི་རེད་ཅིག་ཁོ་རང་ཚོ་འཚོལ་ཞིབ་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ་ཡིན་པ་ཡིན་ནའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཚོད་དཔག་གི་ཐོག་ནས་བཤད་པ་ཡིན་ན་ད་ད་རེས་ཀྱི་དམག་སྦྱོང་དེ་ཚོ་ཡིན་ན་ས་ཆ་ཉེན་ཁ་ཆེ་བ་དང་དེ་འདྲ་གི་མང་པོ་ལ་བྱས་ཡོད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་འདྲ་གི་ཐོག་ནས་དེ་ནི་དམག་མི་དེ་ཚོ་ཉེན་ཁ་ཆེ་ས་གི་ས་ཆ་མང་པོ་འགྲོ་དགོས་དུས་ཀྱི་དཔེར་ན་གཡང་དེ་འདྲ་ནས་མར་ཟག་རྒྱུ་འདྲ་དང་དེ་འདྲ་གི་གནས་ཚུལ་བྱུང་རྒྱུ་འདྲ་དང་། ད་ཤིང་ནགས་རྫབ་ཆེན་དེ་འདྲ་ནང་སོང་བ་ཡིན་ན་ད་གཅན་གཟན་འདྲ་དང་དེ་འདྲ་གི་ཉེན་ཁ་རང་བཞིན་གྱི་ཆེན་པོ་ཅིག་ཆགས་རྒྱུ། ད་དེ་འདྲའི་གི་དབང་གིས་ཨ་ནི་ཅིག་བོར་བརླག་སོང་བ། ཡང་ན་ཁོ་གཉིས་ལམ་ལོག་ཁོ་ནས་དེ་ཅིག་ལམ་ཁ་དེ་འདྲ་གི་ནང་ལོགས་ནས་ད་དེ་འདྲ་གི་མང་པོ་བཤད་བསྡད་པ་རེད་མ་གཏོགས་གཞན་པ་ཨ་ནི་ཅིག་དེ་ལས་ཅིག་མི་གཞན་པ་གི་ཅིག་དྲག་རྒོལ་བྱས་ནས་བསད་རྒྱུ་དང་དེ་འདྲ་གི་ཐོག་ནས་མ་ཡིན་ཚུལ་ལ་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་དེ་ཚོ་ད་ལྟ་གི་ཅིག་བོར་བརླག་སོང་བའི་གི་དམག་མི་གཉིས་ད་ག་རེ་ཡོད་མེད་ཆི་ཟེར་གི་རེད་ཅིག་ཤེས་རྟོགས་མ་བྱུང་བའི་སྔོན་གྱི་ཚོད་དཔག་ཙམ་རེད་མ་གཏོགས་པའི་གི་དོན་ངོ་མ་ད་ག་རེ་བྱུང་ཡོད་མེད་ཟེར་རྒྱུ་དེ་གནས་ཚུལ་དེ་ཆ་མ་འཚལ་བ་ཐོག་ནས་བྱུང་བསྡད་པ་ཅིག་ཡིན་དུས་དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀར་ཆ་མཚོན་པ་ཡིན་ན་དམག་སྦྱོང་དེ་ཆེས་ཆེ་ཤོས་ཅིག་ལོ་རྒྱུས་ནང་ལོགས་བཤད་པ་ཡིན་ན་ཨ་ཧྥེ་རི་ཀ་ནང་ལོགས་དེ་འདྲ་ཡིན་པ་བཤད་བསྡད་ཀྱི་འདུག་སྟེ། ཡིན་པ་ཡིན་ནའི་དམག་མི་བོར་བརླག་འགྲོ་རྒྱུ་འདི་འདྲ་གི་ཁྲོད་ནས་བྱུང་རྒྱུ་དེ་འདྲ་ཡིན་ན་ཐེངས་དང་པོ་འདྲ་ཅིག་ཡིན་དུས་ད་གནད་དོན་དེ་ཧ་ཅང་གི་ཆི་ཟེར་གི་རེད་ཅིག་ད་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་གནས་སྟངས་སྐྱོ་བོ་འདྲ་ཅིག་ རང་བཞིན་གྱི་དེ་འདྲ་གི་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་གཞུང་གི་ཐོག་ནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་སོང་འདུག་འོ་དེ་འདྲ་ཡིན་ཐུགས་ཆེ།